ང་ཉམས་མྱོང་བ་མི་རེད། དུས་ཚོད་མང་བ་གི་རང་བཤད་དགོས་ཀྱི་ཟེར། འདིའི་ཐོག་དེ་རིང་ཁ་སང་གི་ཆ་ཀ་བོད་ཁ་བ་ཅན་ནས་བར་ཆད་ཟིག་ཡོང་གོ་ནི། ཆི་ཟིག་གི་བར་ཆད་ཡོང་གོ་ནི། ཆོས་ནང་དོན་ཤེས་དགོས་གི་མོ། ཆོས་དད་པ་ཟིག་བཞག་གི་བསྡད་ན་དགོས་པ་མེད་གི་ཟིག་ཆོས་ཁ་ནང་ཐག་ངོ་ནི་མ་ཤེས་ནི་རེད། དད་པ་ཟེར་གི་འདུག་རྒྱུ་འདི་ཡོད་སོང་ཐལ་ཟིག་འདུག་གི། ཆོས་འཇིག་རྟེན་རྒན་པོ་དག་གི་ཁ་ནང་ནས་ཐོན་འདོད་ནི་གཏམ་དཔེ་ཟིག་ཡོད་ནི་རེད། དད་པའི་ཨ་ལོང་ཡོད་ན་འདྲེན་པའི་ལྕགས་ཀྱུ་སེམས་འགྲོ་ཡོད་གི་ཟེར། དད་པའི་ཨ་ལོང་མེད་ཐལ་ཟིག་དུས་ན་ཁྱེད་ནང་རྡོ་རུ་ལ་བཟང་བཞག་དེ་ཤ་བཟང་གི་མཉམ་གོ་ནོ་དེ་ཨ་ན་མ་ན་རེད། ཁྱོད་ཅི་ག་མ་ཤེས་ནི། ཁྱོད་ཤེས་མདོག་ཡེད་གོ་ནི། ཁྱོད་ཁོ་ཤེས་རབ་ཅན་ཡིན། བློ་གྲོས་ཅན་ཡིན་ཟེར། མ་རེད། ཁྱོད་ཤེས་རབ་དེ་ཕྱིར་འཆད་རེད། བློ་གྲོས་དེ་བློ་འཆད་རེད། དངོས་ནས། ཨོ་ལེ། གང་ཡང་མི་ཅིག་མི་ཤེས་ནི། ནང་དོན་ཟིག་གཏན་ནས་མི་ཤེས་ནི་ཟིག་ཅིག་གཏོང་གི་བསྡད་ན་དགོས་པ་མེད་གི་ཟེར་སྐུར་བ་འདེབས་གོ། དགོས་པ་ཡོད་གི། ད་ལྟ་འབྲོག་པ་རྒད་པོ་ཟིག་གི་ཞ་ཡི་ཟིག་ཅིག་ན་འཇོག་ཁ་ཅིག་ནུབ་མོ་ཧོ་གི་གཉིད་མི་ཡོང་གི། ཨ་ཁུ་ང་ཁྲུས་ཟིག་ཡེ་ཟིག་ཨ་ཁུ་ཟིག་ཡང་ཡོན་ཏན་རིག་གནས་གཏན་ནས་སྦྱངས་མ་མྱོང་ཟིག་གོ་གི་མོ། དེ་རིང་ཁ་སང་གི་འགྲོ་འདུག་གོ་ནི་རིག་གནས། ད་སོང་བ་ཁྲུས་ཟིག་སྐད་ཆ་ཞོག་ཨ་ཁུ་ཡ་ཁྲུས་གི་ནང་དོན་སོ་ཅང་མི་གོ་གི། ད་ར་ཁྲུས་ཡིན་ས་བུ་ར་གཅིག་གཅིག་གི་ནང་དོན་མི་གོ། མ་གོ་ནི་ཚང་མས་དཀོན་མཆོག་གི་བདེན་སྟོབས་དང་བྱིན་རླབས་ཟེར་གི་འདུག་རྒྱུ་འདུག་རྣ་བའི་ཡི་རེ་ཐུག་སོང་ནོ་ད་བུད་སོང་ནི་སྟབས་གི། ད་ར་ནུབ་མོ་མི་འགྲིག་དུས་ནས་ལྷེམ་སེ། གཉིད་ཡོང་ནི་ནད་ལས་གྲོལ་རྒྱུ་གང་མང་མང་དུ་ནོ་མིག་མཐོང་ལག་ཟིན་འདྲ། ད་ལན་གི་སྐུར་བ་འདེབས་གོ་ནི་ཅང་པོ་མངོན་སུམ་ལ་སྙོན་པའི་རྒོལ་བ་ལ། མངོན་སུམ་མེད་རིག་འདུག་རྒྱུ་ཟིག་རྒོལ་བ་གོ་ནི་ར། དེ་ཡང་མངོན་སུམ་ལ་སྙོན་པའི་རྒོལ་བ། ངོ་མ། ལྐོག་གྱུར་ལ་སྙོན་པའི་རྒོལ་བ་མང་ནི་རེད། ད་དེ་ཁག་ནི་མ་རེད། རེད་ཡ། ད་མངོན་སུམ་ལ་སྙོན་ནོ་དེ་ཧ་ཅང་གི་ཚབས་ཆེན་པོ་རེད། ནི་དྲང་རེད། ནི་མི་ཟིན་ན་ཐབས་ཆུང་རེད། འོ་ལེ། ད་རུང་ལ་ལ་ཟིག་གི་ང་ཐམ་གི་བཤད་གོ་ནོ། ནང་དོན་མ་ཤེས་ཅིག་གཏོང་གི་བསྡད་ན་དགོས་པ་མེད་གི། རང་ང་ཅིག་གཏོང་ནི་མཚན་མོ་སོ་ཟད་འཇོག་ནི། འཕྲང་ང་སོ་ཟད་འཇོག་ནི་ཡོད་གི། དེ་ཅང་པོ་རིག་དུས་ཁོང་སོ་སྙིང་ན་གི་ཟེར་ནས་ཡོད་ག། ཁྱོད་སྙིང་ནས་ཅི་མ་ཆད་ནི་རེད། ཅིག་ཁྲིག་ངོ་མ། ཁྱོད་དེ་སྙིང་ན་དགོས་ནི་མ་རེད། ངོ་མ་སོང་ནི་སེམས་ཅན་སྐམ་ལུས་ཐམས་ཅད་པོ་ཞབས་འདྲེན་ཡེད་ས་བོ་རྒྱལ་ཁབ་ཀྱི་བྱ་དོང་ཁྱེད་ཀྱི་ཨ་རིག། ཁྱོད་སེམས་སྡུག་ན་དེ་སོང་བ་དུས་སྡུག་ད་ད་སྡུག་རུ་སྤྲོ་གི། མ་ནི་དོན་ནི་སེམས་མོ་ཟ་འཇོག་གི་ནོ་ཁྱོད་སྡུག་མི་དགོས་གོ། དེ་སྡུག་དགོས་ནི་མ་རེད། ཁྱོད་མ་ཤེས་ནི་རེད། ཁྱོད་ལོག་ཤེས་ཅན་དང་ལོག་ལྟ་ཅན་ནས་ལོག་སོང་ནི་རེད། དེའི་ཚེ་འདིར་སྐྱིད་ཕྱིར་སྐྱིད་ཀྱི་ལམ་ཁ་སྒྲུབ་དགོས་ནི་རེད། ཁྱོད་སྡུག་དགོས་ནི་མ་རེད། དངོས་གནས་གི་དེ་སོང་ན་ཨ་ག་ཁྱེད་དད་པ་ཅན་འདྲ་བོ་གི་ཅི་ད་བསམ་མི་ཁྱོད་དགའ་དགོས་ནི་རེད། ཨ་ལེ། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྔགས་གཉིས་སུ་ཕྱེ་བའི་སྔགས་ཀྱི་ནང་ན་ཆི་གསུངས་བཞག། ཡང་ན་བླུན་པོ་དད་པ་བརྟན། དེ་ལ་སྦྱོར་བའི་དངོས་གྲུབ་བརྙེས། དེ་ཆི་ཟེར་ནི། གསུང་རབ་ཀྱི་དགོངས་དོན་གཅིག་གཅིག་ག་མི་ཤེས་ནི་བླུན་པོ་ཟེར་ནི་ཚ་མེད། ཁོ་དད་པ་བརྟན་པོ་ཡོད་རྒྱུ། དད་པ་བརྟན་པོ་ཡོད་བཞག་དུས་ཁྱོད་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་མྱུར་གི་ཐག་ཉེ་ཟེར་ནི། གོ་ག། དད་པ་མེད་སའི་ཤེས་རབ་རྣམ་རྟོག་མཁན་པོ་འཆི་མེད་ཟེར་ནི་ཚ་མེད། དངོས་གྲུབ་ཁྱེད་རང་ཁྱེད་རང་རེད་ཟེར་ནི་རེད། ཤེས་རབ་ནི་འདྲ་ཡོད་ཁ་ཡིན་ནི་ཚ་མེད། གོ་ག། ཡི་དམ་རྡོ་རྗེ་འཇིགས་བྱེད་ཆེན་པོའི་རྒྱུད་ཀྱི་ནང་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག། རྒྱུད་རྟོགས་པ་བདུན་པ་ཟེར་རྒྱུ་དོན་ནི་རེད། དེའི་ནང་ན་གསུངས་དང་། གཅིག་རེད། གཉིས་ཀྱི་ཐད་ཀ་ནི། རང་གཅིག་གཅིག་ག་མ་ཤེས་ནི་ཚ་མེད་བསྡད་བསྡད་ན་དགོས་ཡ་ཡོད་ནི་རེད་གོ། སྔོན་ཟིག་ག་རྒན་མོ་ཟིག་ག་བུ་ཟིག་ཡོད་ནི་རེད། ལ་ལུང་བ་ཚོང་འཇོག་གི་འདུག་ཅི་ཟེར། ཁྱོད་མོ་ཕྱག་འཚལ་ས་ཟིག་ཆི་རེད། ཁྱོད་ལ་ལུང་བ་རྟེན་ཁྱད་པར་ཅན་ཡོད་ས་ཏག་ཏག་ག་འཇོག་གི། ཨོ་ཡ་ན་ཨོ་ཡ་ཟེར་ནི་ཐང་མི་ཐང་མ་ཐང་མི་ཐང་མ་བརྗེད་སོང་། ཐང་གསུམ་པའི་ཐད་ཀ། ཁྱོད་མོ་རྟེན་ཁྱད་པར་ཅན་ཟིག་ཆི་རེད་ཟེར་ནོ་ཁྱེར་མི་ཡོང་ག། ད་ཐང་ཁྱོད་མོ་ཅིག་ཁྱེར་མ་འོང་དུས་མོ་རང་གི་རང་སྲོག་གཅོད་ནི་ཡིན། དེའི་ཐད་ཁ་ར་དེ་བུ་དེ་བརྗེད་སོང་། དེ་བུ་དེ་མི་གཞན་ན་འགྲོ་ངན་སོང་ནི་སྟབས་ཀྱི་རེད་མིན་གི། དྲིན་ཆེན་ཕ་མའི་དྲིན་ལན་འཛིན་རྒྱུ་འདི་བརྗེད་མི་ཉན་ག། ངན་སོང་། རྫ་ནི་ཐང་གསུམ་པའི་ཐད་ཀ་ཐ་ར་ཡོང་ནི་ཁོང་རིགས་ཡོད་ས་བོའི་ཡུལ་ཡག་བན་གོ་རིག་གི་ད་དུ་ཨོ། ཨ་མའི་རྟེན་འདི་ཆི་རེད་ཟེར་གོ། ད་ད་མ་འགྲིག་ཟིག་ཡ། ད་ཐང་ད་རྟེན་འདི་བཞིན་གྱི་མེད་དུས་མོ་རང་གི་རང་སྲོག་གཅོད་ནི་ཟེར་གོ། ད་བསམ་ཧར་ལྟ་ཚུར་ལྟ་ཟིག་དུས་ཧན་ན་ཁྱི་རྒན་ཟིག་ཤི་དོག། དེའི་ཁ་ནང་ནས་སོ་ཟིག་ལྷུང་ནོ་སོང་ནི་དེ་སོ་དེ་ཁྱེར་འོང་། གཅིག་གི་ཁུ་གེ་གཏམ་མོ་གཏམ་ཡག་གཏམ་གི་ཨ་མ། ང་ཆོ་དགྲ་བཅོམ་པའི་མཆེ་ཡ་ཁྱེར་འོང་། འདི་ཁ་བཤད་གི་འདུག་ཉན་ནི་མ་རེད། གནམ་རིག་དུས་འཕུར་འཇོག་ནི་རེད། ད་ཁྱོད་འདི་ཁ་བཤད་གི་མ་འདུག་འདི་ད་ལྟ་བྱུང་བ་ཕྱག་འཚལ་གི་འདུག་འདི་ད་ལག་མི་ཡོང་ཅི་ཟིག་ཡོང་ཐལ། ཨོ་ཧོ་ཡ་མཚན་འདྲེ་བསམ་མོ། ད་མ་རྒན་གི་ཁྱེད་འདི་ནས་དེ་ཕྱག་འཚལ་བཞག་དད་པའི་སྟོབས་ཀྱིས་ ཆི་གིས་སོ་རང་རིར་བབས་བཞག་ནི་རེད། སྒམ་མོའི་དགྲ་བཅོམ་པའི་གོ་འཕང་ཐོབ་སོང་ནི་རེད། གོ། ནང་དོན་གང་ཡང་མི་ཤེས་ག་ང་ཁྱེད་ཀྱིས་བསམ་བློ། ཆི་མི་ཟེར། ཚ་ཁོང་གུ་རུ་རིན་པོ་ཆེ་གི་རྣམ་ཐར་རེ་འདང་ཟིག་རྒྱོབ་དེ་ཆི་མི་ཟེར། ང་ཚོ་བོད་ཁ་བ་ཅན་གི་ཡེ་རེ་ད་ཚོ་དུས་ཚོད་སངས་རྒྱས་ཀྱི་བསྟན་པ་ཟེར་ནི་གི་ཆ་ག་ཡ་ཐོབ་ཆེ་ག་ཅིག་ལྟ་ཆ་ཟིག་ད་ཡ་ཁ་ཆེ་ག་ཅིག་བཤད་ཆ་ཟིག་ད་རོ་འཇོ་འདི། ལྷག་པོ་ཉག་གཅིག་གི་སྐུ་དྲིན་ར། དེའི་ཆོག་སོང་། དད་པ་ཅན་ལ་བན་ཆུང་སྒོ་གཉེར་བྱེད་དུ་སོང་ནི་ར། ཁྱེད་ཆོ་ཁོང་བ་དད་པ་འཇོག་ནི་འདི་ན་ཁོང་བཟང་མདོག་དཔའ་རིས་ཡེ་རེ་ཧེ་བ་ཐལ། ཡིན་ཁྱམས་གཞན་དང་གཞན་ནས་ཧེ་བ་ཐལ་བསམ་མི་སེམས་ཁུར་ཡིན་མི་དགོས། སེམས་ཆུང་མི་དགོས། སྐྱོ་མི་དགོས་སོང་ནི་ར། ཁྱེད་ཆོ་དད་པ་ཡོད་ན་ཁོ་གང་འཇུ་ས་མི་དགོས། ཁྱོད་སྒོ་ལམ་ནང་སུན་ཆད་ནི་ཉན་འདུག་ག་སོང་ནི་རེད་ཡ། ངོ་མ། སྐྱོན་ཀུན་ཟད་སྒྲིབ་པ་ཀུན་སྤངས། ལྷག་པོ་གུ་རུ་རིན་པོ་ཆེ་འདྲ་འདྲ་ད་རུང་ཡིད་ཆེས་མེད་དེ་ཁས་མ་བླངས་ན་ད་ན་ཁྱོད་ཁས་ལེན་འཇོག་ས་རེད། ཁྱེད་རྒན་རྒྱལ་བོ་ཡིན་གྱི་ར། ངོ་མ། འདང་རྒྱག་དགོས་ནི་རེད། ཁ་ཚོད་ཡོད་གི་ནང་ནས་ཚིག་ཚོད་མེད་ངག་བཞག་དུས་ད་ནི་དེ་ག་ཡང་ས་རག་སར་མོ། རིག་གནས་ཀྱི་གོ་སྐབས་མ་སྦྱངས། ནང་དོན་རིག་པ་མ་སྦྱངས་ནི་ཅང་པོ། ཨོ་ཏག་ཏག་ནང་ཆོས་ཟེར་རྒྱུ་དེ་མི་ཟིན་སོགས་གི་བསམ་མི་དེ་གི་ཅི་དེ་ལོག་ལྟ་ཅི་ཡོང་ནི་རེད། རང་རོགས་པ་གཉིས་ཀ་ཉར་བ་ཧང་ནི་རེད། གལ་ཏེ་ངོ་མ་ཅིག་མི་ཉན་དགོས་ཟེར། ཨོ་ལེ། ད་ནི་དེའི་ཐུབ་པ་ད་རུང་ཁམས་ཀྱི་སྤྱིར་ནང་བཀའ་དོན། ནང་དོན་ཤེས་དགོས་ནི་རེད། ནང་དོན་མ་ཤེས་ཅིག་གཏོང་གི་དེ་ནི་དགོས་ཡོད་ནི་མ་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ནི་ཡོད་ནི་མ་རེད། ཡོད་ནི་རེད་མི་དགོས་ཆི་རེད། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། འགྲོ་བའི་སྡུག་བསྔལ་ཆུ་ཡིས་མི་འཁྲུ་ཞིང་། ཆི་གོ་དེ། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། གསུངས་བཏང་ནི་རེད། མགོན་ཡིན་ཕྱིར་གཞན་ནི་སུ་ཞིག་མགོན་དུ་འགྱུར་གསུངས་བཞག་ནི་རེད། འབྲི་ཀློག་ལོང་བ་གང་དག་བྱུང་བ་གང་རེད་བྱའོ། ཧན་ར་སྡེ་བ་བྱ་ཁ་ཡི། འདྲེ་གཉིས་རེད། བྱ་གཉིས་རེད། གོ་ག་བདག་ནི་བདག་གི་མགོན་ཡིན་ཟེར་གི་འདུག་ཅུང་། ཆོས་སྐྱབས་གནས་དཀོན་མཆོག་གསུམ་པོ་ཡིད་ཆེས་ཀྱི་དད་པ། མངོན་འདོད་ཀྱི་དད་པ། དང་བའི་དད་པ་ལ་སོགས་པ་ཐམས་ཅད་པོ་འཇོག་རྒྱུ་ཁྱོད་རང་གི་རག་རེད། རག་ལས་འདུག་གི། རང་གི་ལག་རེད། གཞན་ཟིག་གི་འཕྲོག་རྒྱུ་ཁ་ཉན་ནི་མ་རེད། དད་པ་དེ་ཡོད་པ་གཞིར་བཞག་གི་སྒོ་ནས་ཡོན་ཏན་ནས་སྦྱང་ང་ཡི་སློབ་སྐབས་ཅིག་རང་གི་ས་ལམ་འགྲོ་དུ་སོང་ན་རང་ཉིད་རང་གི་མགོན་རེད། ཆོས་དད་པ་མ་བཞག་ཡིད་ཆེས་མ་ཡིས་གང་ཅིག་ག་མ་ཡིས་བསྡད་བསྡད་ན་སངས་རྒྱས་རིགས་འདི་ལ་བཀའ་གི་གསུང་ནི་ཁྱོད་དག་གིས་སྦྱང་འཇོག་ནི་ཡོད་ནི་མ་རེད། གོ་ག་བཙན་ཐབས་སངས་རྒྱས་བླ་མའི་ཕུ་བ་ལ་བརྟེན་ནས་དག་གིས་སྦྱང་འདྲེན་དགོས་ནི་ཚ་ནི་དད་པ་དེ་ཡོད་དགོས་ནི་རེད། ཨོ་ལེ། ད་ཧ་གོ་ཐལ། བདག་ནི་བདག་གི་མགོན་ཡིན་སུ་གི་ཐོག་འབྲེལ་ལོག་མ་རྒྱག་ཨོ་ཡ། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ་ཟེར་རྒྱུའི་ཐོག་ནང་དོན་མ་གོ་འབྲེལ་ལོག་མ་རྒྱག་འགྲོ་བའི་སྡུག་བསྔལ་ལག་ག་གི་སེལ་སུ་ཡོད་ནི་མ་རེད་ཟེར། དེ་ན་སྨན་པའི་རྩ་བལྟས་ནོ་དགོས་ཡ་ཡོད་རྒྱུ་མ་རེད། ཉེ་རྩ་བཞག་ནོ་དགོས་ཡ་ཡོད་རྒྱུ་མ་རེད། ཁབ་བརྒྱབ་ནོ་ར་དགོས་ཡ་ཡོད་རྒྱུ་མ་རེད། ཨོ་ལེ། ཆུ་གིས་འགྲོ་བའི་སྡུག་ག་མི་འཁྲུ་གི་ཟེར་གི་འདུག་རྒྱུ། ཆུ་དེ་ར་ཆུ་གོ་བ་ལེན་ཤེས་གི་མེད་གི། གོ་ག་དེ་ན་དབང་བསྐུར་ནི་དབང་ཆུ་འཐུང་ནོ་ར་དགོས་ཡ་ཡོད་རྒྱུ་མ་རེད། ཁྲུས་ཡིན་ནི་ཁྲུས་ཆུ་བླུགས་ནོ་ར་དགོས་ཡ་ཡོད་རྒྱུ་མ་རེད། གང་ཡང་མ་བསླབ་ཅི་ཡང་མི་ཤེས་པའི་ཟེར་གོ་ནོ་ད་དེ་མི་དེ། དེ་འདྲ་དེ་ཡང་ཤེས་རབ་ཅན་ཡིན་ན་དེ་ལས་གཞན་པའི་དབང་པོ་རྟུལ་པོ་གང་ཟེར་ཡོད་ཀ་ཅི་ག་མི་ཤེས་འབྲེལ་ལོག་ལོང་བ་གང་རེད་སྦྱང་འོང་ན་ཅང་པོ་ཤེས་རབ་ཅན་ཡིན་ན་ད་ཁྱེད་ཆོས་དངོས་གནས་ཀྱི་ཤེས་རབ་ཅན་པོ་དེ་མི་ཟེར་འཇོག་གོ་ན་ཤེས་རབ་མེད་ས་བོ་སུ་རེད། དྲི་བ་ཡིན་ར། མཁྱེན་སོང་ཨ། འོ་ད་དེ་མོ་གི་ཐོག་ངོ་མ་གཟབ་གཟབ་གནང་རོགས། དད་པ་ཟེར་རྒྱུ་གལ་ཆེན་པོ་རེད། དག་སྣང་ཟེར་རྒྱུ་གལ་ཆེན་པོ་རེད། ཁྱོད་བོད་ཁ་བ་ཅན་ཟེར་ན་ནང་པ་སངས་རྒྱས་པ་རེད། ནང་པ་སངས་རྒྱས་པ་ཟེར་ན་ནང་པ་སངས་རྒྱས་པའི་བསྟན་པའི་སྒོ་ནང་ཆུད་དགོས་གི། ནང་པ་སངས་རྒྱས་པའི་བསྟན་པའི་སྒོ་ནང་ཆུད་པའི་ཚད་དུ་ཆི་མོ་ཟིག་རེད་ཟེར་ངས་ཁྱེད་རྣམ་པ་དྲི་བ་གཏོང་འཇོག་ག་ཡིན་ན། ངས་དེ་རིང་ཁྱེད་རྣམ་པ་དྲི་བ་གཉིས་བཏང་ཚར་རོ། ད་གོ་དྲི་བ་གསུམ་གཏོང་རྒྱུ་ཡིན་ན། འོ་ལེ། དངོས་གནས་གི་ཨ་ལ། ཅིག་སེམས་མེད་ཟིག་གི་འདུག་ཅེས་བཤད་ན་སེམས་མེད་ཟིག་ཨ་ཙི་ནས་བསམ་དགོས་ནི་རེད་གོ། འོ་ལེ། སྐྱབས་གནས་དཀོན་མཆོག་གསུམ་པོ་སྐྱབས་སུ་ཡང་དག་པར་འགྲོ་ཐུབ་དགོས་ནི་རེད། དེ་འགྲོ་མ་ཐུབ་ན་ནང་པ་སངས་རྒྱས་བསྟན་པའི་སྒོ་ནང་ཆུད་ནི་མ་རེད། འོ་ལེ། ཡང་དག་པའི་སྐྱབས་འགྲོ་ཟིག་བྱེད་དགོས་ན་ཆི་མོ་ཟིག་བྱེད་དགོས། སངས་རྒྱས་སྐྱབས་སྟོན་པ་བོ་ཡིན་ནོ། ཆོས་སྐྱབས་དངོས་ཡིན་ནོ། དགེ་འདུན་སྐྱབས་སྒྲུབ་པའི་གྲོགས་ཡིན་ནོ། དེ་ཤེས་པ་གཞིར་བཞག་གི་ཐོག་ནས། དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པ། ཁྱད་པར་ཤེས་པ། ཁས་བླངས་པ། གཞན་དུ་མི་སྨྲ་བ་སྟེ་ཁྱད་པར་བཞི་ལྡན་གྱི་སྒོ་ནས་སྐྱབས་སུ་ནམ་འགྲོ་ཐུབ་ན་ད་རང་ནང་པ་སངས་རྒྱས་བསྟན་པའི་སྒོ་ནང་ཐར་སོང་ནི་རེད། དགེ་བ་སྒོམ། ནང་པ་སངས་རྒྱས་བསྟན་པའི་སྒོ་ནང་ལ་ཆུད་པའི་ཚད་དུ་དེ་རེད། དྲི་བ་གཉིས་པ་ལན་དེ་རིགས་རྒྱག་དགོས་ནི་རེད། མཁྱེན་སོང་ང་། ད་ནང་པ་སངས་རྒྱས་བསྟན་པའི་སྒོ་ནང་དུ་ཆུད་ཚར་དུས་ན། ད་ཁྱོད་ཁྱེར་གི་དད་པ་བརྟན་པོ་དུ་བཞག་གི་སྡོད་དེ་སྡོད་དེ་ཁྱོད་ཀྱིས་དེ་སྐྱབས་འགྲོ་ཞིག་བཞག་གོ། གོ་ག། ད་ཁྱོད་ཤི་དུས་འགྱོ་ས་གཉིས་ཡོད་གི། གཉིས་པོའི་ནང་ནས་ཁུར་བོ་ཁུར་བོ་གང་རེད། དཀར་བོ་རེད། དཀར་ནག་གི་ལམ་གཉིས་ཡོད་གི། དཀར་བོ་རེད། སྔོན་གྱི་བཀའ་གདམས་བླ་མ་དགེ་བཤེས་ཆེན་པོ་ཤ་ར་བ་ལ་སོགས་པའི་བཀའ་གདམས་བླ་མ་མང་བོ་ཟིག་གིས། སྐྱབས་འགྲོ་ཚིག་ཙམ་མིན་པ་རྒྱུད་ལ་ཡོད་ན། སྣང་བ་སངས་རྒྱས་པར་ཚུད་པ། སྡོམ་པ་ཐམས་ཅད་ཀྱི་རྟེན་དུ་འགྱུར་བ། ཨོ་ལེ། དམྱལ་བའི་ནང་འགྱོ་དགོས་དུས་100ཐམ་པའི་སྔུན་ནས་འཐེན། 100ཐམ་པའི་ལྟག་ཀ་ནས་དེད་ནས་ཚར་མེད། གཏན་ནས་འགྲོ་ཚུལ་མེད། འགྲོ་ས་གཅིག་པུ་མིན་མེད། གཅིག་པུ་དེ་གང་ཞེ་ན་བདེ་འགྲོའི་ལམ་མོ། ཁོང་ཚོས་ཉམས་མྱོང་ཚད་མའི་སྒོ་ནས་ཧ་གོ་ཚར་ནི་ར། ང་ཚོ་ཕྱི་རབས་པ་ཁག་ཅིག་གི་ཉམས་མྱོང་གང་ཡང་མེད་ནི་ཚང་མས་དེ་དགག་པ་རྒྱག་དགོས་ཁ་ཡིན་ན་ད་སྙིང་རྗེ་ཁོ་རེད། ཨ་རོ་མར་ཨེ་ཞིམ་གི་ཟེར། གཏན་ནས་མི་ཞིམ་གི་ཟེར། ཁྱོད་ནམ་ཟོས་ན་ཨ་ཟ་མ་མྱོང་གོ་ཟེར། ངོ་མ་མར་ཟ་མ་མྱོང་བ་ཁྱོད་ཞིམ་མི་ཞིམ་ཆི་ཤེས། དེ་ལོག་ཚར་རོ་ཀ། འོ་ཡ། ཁྱོད་དེ་ཉམས་མྱོང་དུ་རྩ་བ་ཉིད་ནས་མ་ཤེས་ཚར། དེ་ནས་ཁྱོད་ད་དེའི་ཐོག་སྐད་ཆ་དུ་ཆེ་བཤད་དེ་རེད། དེ་ལོག་ཚར་ནི། ང་ཉམས་མྱོང་བ་མི་རེད། དུས་ཚོད་མང་བ་གི་རིང་བཤད་དགོས་ཀྱི་རེད། ང་ཉམས་མྱོང་བ་མི་རེད། དུས་ཚོད་མང་བ་གི་རིང་བཤད་དགོས་ཀྱི་རེད། འདིའི་ཐོག་དེ་རིང་ཁ་སང་གི་ཆ་ག་བོད་ཁ་བ་ཅན་ནས་བར་ཆད་ཟིག་ཡོང་དགོས་ནི།